མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི། ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་16པ། ལོ་ཟླ་ནི་སྐད་ཅིག་ཙམ་ལའང་མི་སྡོད་པར་མདུན་ནས་མདུན་དུ་སྐྱོད་པ་དང་། ལོ་ཟླའི་འཁོར་འགྲོས་དང་བསྟུན་ནས་ཁ་བ་ཅན་གྱི་ཡུལ་ཁམས་ལ། དཔྱིད་དབྱར་སྟོན་དགུན་གྱི་འགྱུར་ལྡོག་འབྱུང་བཞིན་ཡོད་པ་དང་། དེ་ཡང་དཔྱིད་གསུམ་གྱི་རྩྭ་ལྗང་མྱུ་གུ་ལ་དབྱར་གསུམ་གྱི་སྣ་ཚོགས་མེ་ཏོག་བཞད་པ་དང་། སྟོན་གསུམ་གྱི་འབྲས་བུའི་ཁུར་གྱིས་དུད་པའི་ལྗོན་ཤིང་རྣམས་ནི། དགུན་གསུམ་གྱི་ཁ་བའི་གོས་དཀར་ལྷུབ་བཞིན་འདུག་པ་དང་། ཡང་དགུན་ཟླ་གསུམ་གྱི་གངས་དང་ཆབ་རོམ་རྣམས། དཔྱིད་ཟླ་གསུམ་གྱི་ཉིན་བྱེད་ཞོན་ནས་བཞུས་པ་དང་། དབྱར་ཟླ་གསུམ་གྱི་མཚོ་དང་མཚེའུ་ལ་སྟོན་ཟླ་གསུམ་གྱི་ཉ་རྒྱས་ཟླ་དཀར་འཆར་གྱིན་འདུག་སྐབས་དེར། ཐོན་མི་བཞུགས་པའི་གཞལ་ཡས་ཁང་དེ་ན། ཤིང་ཏཱ་ལའི་ལོ་མ་དང་ཕྱུགས་ཀྱི་ཀོ་བའི་སྟེང་བྲིས་པའི་གླེགས་བམ་ཁ་ཚུལ་ལོང་བ་ཙམ་མཐོང་ཐུབ་པ་དང་། དེ་ཡང་གླེགས་བམ་ལ་ལ་ནི་ལཉྫའི་འབྲི་ཚིག་ཏུ་བྲིས་ཡོད་པ་དང་། ལ་ལ་ཝར་ཏུ་དང་། འགའ་རེ་ནཱ་ག་ར། དེ་དག་གི་དབུས་སུ་སྔགས་ཀྱི་ཀློག་ཐབས་སྨིན་པའི་སྒྲོན་མེ་ཞེས་པ་དང་། ཐོན་མིའི་མདོ་རྫས་སྒྲ་མདོ་ཞེས་པའི་བོད་ལུགས་སུ་བྲིས་པའི་བསྟན་བཅོས་གཉིས་ཀྱང་མཐོང་ཐུབ། གཞན་ཡང་ཡི་གེ་རྣམ་འགྱུར་གྱི་བཟོ་རྩོམ་ཞེས་པ་དང་། ཀ་མད་སུམ་ཅུར་བསྒྱུར་བ། སྡེབ་སྦྱོར་སྒྲིག་པའི་གཞི་མ་ཞེས་པའི་བསྟན་བཅོས་དག་ཀྱང་གླེགས་བམ་དེ་དག་གི་གཡས་གཡོན་དུ་བརྩིགས་འདུག་དེ་ལས་ཐོན་མི་ཁོང་གི་མདུན་གྱི་ཙན་དན་དམར་པོའི་ཅོག་ཙེའི་སྟེང་དུ། ཕྱུགས་ཀྱི་ཀོ་བའི་སྟེང་དུ་ཚིགས་བཅད་འགའ་བྲིས་ཡོད་པ་ནི་འདི་ལྟར་ཏེ། རྒྱ་གར་སྐད་དུ་བེ་ཀ་ར་ན་མི་ལ་ཏྲི་ཤི་ན་མ་ཞེས་པའི་གཤམ་དུ། བོད་སྐད་དུ་ལུང་སྟོན་པ་རྩ་བ་30པ་ཞེས་བྱ་བ། སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ། གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ། གང་གིས་སྒྲ་དབྱངས་གསུང་བ་ཡི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་རྨང་གཞི་སྔོན་སོང་བའི་རྟག་ཞི་བ་ལ་ཕྱག་འཚལ་ལོ། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་བླ་མ་ལ་ཡང་ཕྱག་འཚལ་ནས། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་བཤད་པར་བྱ། ཞེས་བཀོད་འདུག་འདི་ནི་ཐོན་མི་སམ་བྷོ་ཊས་མཛད་པའི་བེ་ཀ་ར་ནའི་བསྟན་བཅོས་བརྒྱད་ཀྱི་རྟེན་གཞིར་གྱུར་པ། ལུང་སྟོན་པ་30པའི་རྩ་བའི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་རེད། དེ་ལ་30པ་ཞེས་པའི་མཚན་འདོགས་དོན་ནི། བརྗོད་བྱའི་དོན་གྱི་ཐད་ནས་ཀ་ལི་30བརྗོད་བྱ་གཙོ་བོ་བྱས་པ་དང་། རྗོད་བྱེད་ཚིག་གི་ཆ་ནས་གཞུང་དོན་ཤོ་ལོ་ཀ་30ཡོད་པས་དེ་ལྟར་བཏགས་པ་ཡིན་ནོ། དེ་ལྟར་ཡི་གེའི་བསྟན་བཅོས་རྩོམ་པའི་དགོས་པ་དང་། ཐོན་མི་རང་གི་དགོངས་དོན་མཐའ་དག་ཤོ་ལོ་ཀ་འདི་དག་གི་ཁོངས་སུ་བསྡུས་ཏེ། ཡི་གེའི་བསྟན་བཅོས་ངོ་མཚར་བ། མཐོང་བས་བཀྲ་ཤིས་ཤིང་བཀླགས་པས་དོན་འགྲུབ་པ། འཕགས་པའི་ཡུལ་གྱི་བསྟན་བཅོས་ལས་ཀྱང་ཁྱད་དུ་འཕགས་པ་ཞིག་བརྩམས་ཡོད་པ་ནི་འདི་ལྟར་ཏེ། དེ་ཡང་སྤྱིར་འཇིག་རྟེན་ན་ཕོ་དང་མོ་ཡི་དབྱེ་བ་ཡོད་པ་ལྟར། ཡི་གེ་ལ་ཨ་ལི་ཀ་ལི་གཉིས་སུ་ཕྱེ། ཨ་ལི་བྱ་བ་གསལ་བར་བྱེད་པ་དབྱངས་བཞི་དང་། ཀ་ལི་བྱ་བ་གསལ་བར་བྱེད་པ་གསལ་བྱེད་30ར་གཏན་ལ་ཕབ། དེ་ལས་རྗེས་འཇུག་དང་སྔོན་འཇུག་དང་། མི་འཇུག་པའི་ཡི་གེ་གཏན་ལ་ཕབ་སྟེ། བརྡ་སྤྲོད་ཀྱི་རྣམ་གཞག་ལ་སླར་བསྡུ་དང་ལ་དོན་དང་། འབྲེལ་བའི་ས་དང་། བྱེད་པ་པོ་དང་རྒྱན་ཚིག་དང་སྡུད་པ་དང་། ལྷག་མ་བཅས་པ་དང་འབྱེད་སྡུད་དང་འབྱུང་ཁུངས་དང་བོད་པ་དང་། འགལ་དང་རྣམ་པ་སྟེ། ནི་སྒྲ་དང་དང་སྒྲ་དང་གང་སྒྲ་དང་བདག་པོའི་སྒྲ་དང་དགག་སྒྲ་དང་དེ་སྒྲ་དང་། གཞན་ཡང་ཉན་པ་པོ་ལ་སྤྲོ་བ་སྐྱེ་ཚུལ་དང་བསླབ་པའི་གོ་རིམ་དང་ཉན་པ་པོ་སྣོད་ལྡན་ལ་གདམས་ངག་སྟོན་དགོས་པ་སོགས་ཀྱི་རིམ་པ་བསྟན་ཏེ་མཇུག་རྫོགས་པར་བྱས་པ་དང་། གཞན་ཡང་བེ་ཀ་ར་ན་ལིང་ག་བ་ཏ་ན་མ་བོད་སྐད་དུ་ལུང་སྟོན་པ་རྟགས་ཀྱིས་འཇུག་པ་ཞེས་བྱ་བ། ཀ་ལི་30། རྟགས་ཀྱི་དབྱེ་བ་རྒྱ་ཆེར་ཕྱེ་བ། འཇིག་རྟེན་ན་གང་ཟག་ཕོ་མོ་མ་ནིང་གི་སྐད་གདངས་ལ་སྒྲའི་གྲགས་ཆེན་ཡོད་པ་བཞིན་དུ་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་གྱི་རྣམ་གཞག་མཛད་པ་དང་། དེ་ལྟར་ཡང་འཇུག་པའི་ཡི་གེ་དང་སྔོན་འཇུག་གི་ཡི་གེ་ལ་ཡང་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་སྟེ་རྟགས་ཀྱི་དབྱེ་བ་བཞི་རུ་ཕྱེ་བ་དེ་རྣམས། བྱེད་པ་བཞིའི་སྒོ་ནས་གང་ལ་འཇུག་པ་དང་གང་གིས་འཇུག་པ་དང་ཇི་ལྟར་འཇུག་པ་དང་ཅིའི་ཕྱིར་འཇུག་པའི་ཚུལ་རྣམས་རྒྱས་པར་གསུངས་པའི་གླེགས་བམ་དེ་དག་གཞལ་ཡས་ཁང་གི་རིན་ཆེན་དཔེ་སྒྲོམ་ལ་བཞུགས་པའི་མོད་ལ། གནས་དེར་བཀྲ་ཤིས་པའི་མཚན་མ་བཟང་བོ་ཞིག་ཀྱང་ཤར་བར་གྱུར་ཏོ། སྐབས་དེར་ཐོན་མིའི་དགོངས་པ་ལ། བདག་གིས་བོད་གངས་ཅན་གྱི་སྐད་དང་མཐུན་པར་བརྡ་སྤྲོད་པའི་བསྟན་བཅོས་བརྒྱད་མཛད་པ་འདི་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཕུལ་ཏེ། རྒྱལ་པོས་བོད་འབངས་ཐམས་ཅད་ལ་བོད་ཀྱི་ཡི་གེ་ནི་གཞི་འདི་ལ་བརྟེན་ནས་འཛིན་པ་དང་ཀློག་པ་དང་འབྲི་བ་དང་གཞན་ལ་འཆད་པ་དང་། ཀུན་ལ་སྤེལ་བར་ཕྱག་རྒྱས་བཏབ་ན་ད་གཟོད་བོད་ཀྱི་ཡི་གེ་འདི་རྒྱ་ཆེར་དར་ཐུབ་པར་མ་ཟད། ལོ་ཙཱ་བ་རྣམས་ཀྱིས་ཀྱང་ཁོ་བོས་བརྩམས་པའི་ལུང་སྟོན་པའི་བསྟན་བཅོས་བརྒྱད་ཀ་གཞི་རུ་བཟུང་སྟེ། འཕགས་པའི་ཡུལ་གྱི་བསྟན་བཅོས་བོད་དུ་བསྒྱུར་ན་ད་གཟོད་བོད་ཁམས་འདི་ རིག་པའི་གནས་མཐའ་དག་དར་བའི་འབྱུང་ཁུངས་སུ་འགྱུར་རོ་སྙམ་སྟེ། ཡུལ་ཀ་ཤི་ཀ་ནས་ཐོན་པའི་དར་དཀར་བོ་ཡུག་གཅིག་གི་སྟེང་དུ། གླེགས་བམ་གསེར་རིས་བཏུམས་པའི་བསྟན་བཅོས་བརྒྱད་ཀ་བཞག་སྟེ། ཕོ་བྲང་དམར་བོའི་རིར་སྤྲུལ་པའི་རྒྱལ་པོ་སྲོང་བཙན་སྒམ་པོར་མཇལ་དུ་ཕེབས། སྐུ་ལ་གཟི་བརྗིད་ཆེ་ཞིང་ཐུགས་སྒམ་པའི་རྒྱལ་པོ་དེ་ནི། ཕོ་བྲང་རྔམ་བརྗིད་དང་ལྡན་པ་དེའི་རིན་ཆེན་གསེར་གྱི་ཁྲི་ལ་བཞུགས་ཤིང་། རིན་ཆེན་གསེར་ཁྲིའི་གཡས་གཡོན་གཉིས་སུ་བཀའ་ལ་གཏོགས་པའི་བློན་པོ་826་ཕྲེང་བར་བསྒྲིགས་འདུག། ཐོན་མི་སམ་བྷོ་ཊས་ཤུགས་ཀྱིས་ཀོ་བའི་སྟེང་དུ་བྲིས་པའི་བྱ་ཀ་ར་ཎའི་བསྟན་བཅོས་རྒྱ་གར་འཕགས་པའི་ཡུལ་གྱི་སྒྲའི་བསྟན་བཅོས་བརྒྱད་དང་ཚུལ་མཚུངས་པ། བཀྲ་ཤིས་པའི་རྟགས་མ་བརྒྱད་ཀྱི་གྲངས་དང་མཉམ་པ་དེ་རྒྱལ་པོ་ཆེན་པོའི་ཕྱག་ཏུ་ཕུལ་ཏེ་གསོལ་བ། ཀྱེ་རྒྱལ་པོ་ཆེན་པོ་སྐུ་ཁམས་དྭངས་སམ། རྒྱུ་བ་ཡང་ངམ། མཉེན་པར་གྱུར་ཏམ། ཡུལ་ཀ་ཤི་ཀ་ནས་ཐོན་པའི་དར་དཀར་བོ་དྲི་མ་མེད་པའི་སྟེང་བཞུགས་པའི་བསྟན་བཅོས་འདི་དག་ནི། ཐོན་མི་སམ་བྷོ་ཊ་བདག་གིས་བོད་ཁ་བ་ཅན་གྱི་སྐད་དང་མཐུན་པར་བརྩམས་པའི་བསྟན་བཅོས་བརྒྱད་ཡིན་ཞིང་། རྒྱ་གར་འཕགས་པའི་ཡུལ་ན་ཨིནྡྲ་བྱ་ཀ་ར་ཎ་སོགས་བསྟན་བཅོས་བརྒྱད་ཡོད་པ་དེ་དང་ཚུལ་མཚུངས་པར། ཐོན་མི་བདག་གིས་ཀྱང་བྱ་ཀ་ར་ཎའི་བསྟན་བཅོས་བརྒྱད་མཛད་ཡོད་པ་དང་། དེ་ཡང་ཡི་གེ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་སྟེ་བསླབ་པ་གསུམ་གྱི་གཞིའམ་རྩ་བ་རུ་གྱུར་པ་དང་། མཆོད་སྦྱིན་དང་ངེས་བརྗོད་དང་། སྲིད་སྲུང་དང་སྙན་ཚིག་སྟེ་རིག་བྱེད་བཞི་སྨྲ་བའི་རྒྱུ་ཡང་ཡིན་ལ། སྐྱེ་བོ་རང་རང་གི་སྐད་ཀྱི་གདངས་ལ་ལྷུན་ཆགས་སུ་གནས་པའི་མིང་དང་ཚིག་དང་བརྗོད་པ་གསུམ་གྱི་གཞིའམ་ཞིབ་མོ་ཡང་ཡིན་པས་ན། ཡི་གེའི་སྦྱོར་ལུགས་ཏེ་ཡི་གེ་གང་ཞིག་གང་ལ་འཇུག་པ་དང་། གང་གིས་འཇུག་པ་དང་ཚུལ་ཇི་ལྟར་འཇུག་པ་དང་དགོས་པ་ཅིའི་ཕྱིར་འཇུག་པ་དང་བཅས་པ་མ་ཤེས་ཤིང་། ཇི་ལྟར་སྦྱོར་ལུགས་མ་རྟོགས་ན་ནི། ཡི་གེ་དུ་མ་འདུས་པ་ལས་བྱུང་བའི་མིང་ཡང་གསལ་བར་གྱུར་པ་མིན་པ་དང་། དེ་བཞིན་དུ་མིང་དུ་མ་འདུས་པ་ལས་ཚིག་དང་། ཚིག་དུ་མ་འདུས་པ་ལས་བརྗོད་པ་སྟོན་པའི་ཚུལ་ཡང་གསལ་བར་མི་འགྱུར། དེ་ལྟ་བས་ན་འཛམ་བུའི་གླིང་འདིར་དོན་གསལ་བར་མཚོན་པའི་བརྗོད་པ་རྣམས་ཀྱང་མི་འབྱུང་ཞིང་། ཉན་ཐོས་ཀྱི་བསླབ་པ་དང་རང་རྒྱུད་ཀྱི་བསླབ་པ་དང་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར་བས་ན། ཐོན་མི་སམ་བྷོ་ཊ་བདག་གིས་ནི་ཡི་གེའི་སྦྱོར་ལུགས་ཏེ་འཛམ་བུ་གླིང་གི་མི་རྣམས་ཀྱི་གནས་ཚུལ་དང་ཚུལ་མཚུངས་པར་སྤྱིར་ཡི་གེ་ལ་ཕོ་མོ་གཉིས་ཀྱི་དབྱེ་བ་བྱས་ཡོད་པ་དང་། དེ་ལ་ནང་གསེས་སུ་ཡི་གེ་རང་ངོས་ནས་ཕན་ཚུན་ལ་འཕྲད་སྐབས་སྒྲ་དྲག་ཞན་གྱི་དབང་གིས་ཕོ་ཡིག་དང་མོ་ཡིག་དང་མ་ནིང་གི་ཡི་གེ་དང་ཤིན་ཏུ་མོ་དང་མོ་གཤམ་གྱི་ཡི་གེ་སོགས་ཀྱི་དབྱེ་བ་བྱས་ཏེ། ཕོ་ནི་ཕོ་དང་མོ་ལ་འཇུག་པ་དང་། མོ་ནི་མོ་དང་མ་ནིང་ལ་འཇུག་པ་དང་། མ་ནིང་ཡང་ཕོ་མོ་ལ་འཇུག་པ་སོགས་འཇིག་རྟེན་གྱི་གང་ཟག་རྣམས་ཀྱི་གནས་ལུགས་ལ་སྒོ་བསྟུན་ཏེ་ཡི་གེའི་རྣམ་གཞག་མཛད་ཡོད་ཅིང་། དེ་ཡང་འཛམ་བུ་གླིང་གི་མི་རྣམས་ཀྱིས་རང་དང་རིགས་མཐུན་པའམ་ཉེ་དུའམ་རིགས་མཐུན་པ་དག་རྗེས་སུ་ཁྲིད་པ་ལས། རང་དང་ཕན་ཚུན་འགལ་ཟླར་གྱུར་པའི་སྒྲ་ནི་རྗེས་སུ་མི་འཛིན་པ་བཞིན་དུ། ཡི་གེས་ཀྱང་མིང་དུ་གྱུར་པའི་ཡིག་ཚོགས་གང་ཡིན་པ་དེའི་ཕྱི་མ་འདྲེན་པའི་ཚེ་ན། རང་དང་རྟགས་མཐུན་པའམ་སྒྲ་མཚུངས་པའི་ཕོ་ཡིག་གིས་ཕོ་ཡི་ཡི་གེ་འདྲེན་པ་དང་། དེ་བཞིན་དུ་མོ་ཡིག་གིས་མོ་ཡིག་དང་། མ་ནིང་གིས་མ་ནིང་དྲངས་ཏེ། སྐྱེ་བོའི་ངག་གི་བརྗོད་པ་རྣམ་པ་བརྒྱད་ཀྱི་དབྱེ་བ་སྟེ། དོན་གྱི་ངོ་བོ་ལས་ཁྱད་པར་སྤྱོད་པའི་ཆོས་དངོས་དང་། ངག་དེའི་ཡུལ་དང་བྱ་བ་མ་འདྲེས་པའི་ལས་བྱ་དང་། བྱ་བ་བྱེད་པ་མ་འདྲེས་པའི་བྱེད་པ་དང་། སྦྱིན་པའི་ཡུལ་གྱི་ཚོད་ནས་ཆེད་དུ་བྱ་བ་ཆེད་བྱ་དང་། གང་ལས་གང་བྱུང་བའི་ཁུངས་དང་ཆོས་མ་འདྲེས་པ་བླང་བྱ་དང་། ཁྱད་པར་གྱི་གཞི་དང་ཁྱད་པར་གྱི་ཆོས་མ་འདྲེས་པ་འབྲེལ་བ་དང་། རྟེན་དང་བརྟེན་པ་འབྱེད་པའི་རྟེན་གནས་དང་། བོད་པ་གསལ་བའི་སྒྲ་བཅས་དང་། གཞན་ཡང་དོན་གསལ་བར་སྟོན་པ་དང་། བརྗོད་བདེ་བར་བྱེད་པ་དང་། ཚིག་མཛེས་པར་བྱེད་པ་དང་། ཚིག་གི་ཁ་སྐོང་བར་བྱེད་པ་ལ་སོགས་པའི་ཆེད་དུ་ཚིག་ཕྲེང་གི་རྣམ་གཞག་མཛད་ཅིང་། དེ་ལ་ཡི་གེ་རང་རང་གང་ལ་སྦྱར་བའི་མིང་བརྡ་སྡུད་པའི་ཆེད་སླར་བསྡུ་བ་དང་། ཚིག་གི་ལྷག་མ་འདྲེན་པའི་ཆེད་དུ་ལྷག་བཅས་ཀྱི་སྒྲ་དང་། དོན་སོ་སོར་འབྱེད་པ་དང་གཅིག་ཏུ་སྡུད་པའི་ཆེད་དུ་འབྱེད་སྡུད་དང་། དོན་ལོགས་སུ་འགར་བའམ་ནན་ཏན་དུ་བསྣན་པའི་སླད་དུ་ནི་སྒྲ་དང་། རང་ཉིད་གང་ལ་གདམས་པའི་གཞི་སྟོན་པའི་སླད་དུ་བདག་པོའི་ས་དང་། དེ་ལ་དགག་པའི་སླད་དུ་དྲི་ལིང་གའི་སྒྲ་སྦྱོར་བ་དང་། ཐ་སྙད་དང་དངོས་པོ་དང་དུས་ཀྱི་དབང་དུ་བྱས་པའི་སྒྲ་དེ་སོགས་ཀྱི་རྣམ་གཞག་བརྩམས་ཡོད་པས། བེ་ཀ་ར་ཎའི་རྩ་བ་བརྒྱད་པའི་བསྟན་བཅོས་འདི་དག་ནི་རང་རེའི་སྤུར་རྒྱལ་གྱི་སྐད་ལ་སྣང་ཞིང་ངག་དང་མཐུན་པ་ཡིན་ནོ། རྒྱལ་པོ་ཆེན་པོ་ལགས། ཡི་གེ་ནི་གཟུགས་ཀྱི་ཡོན་ཏན་དང་། སྒྲའི་ཡོན་ཏན་དང་། དྲིའི་ཡོན་ཏན་དང་། རོའི་ཡོན་ཏན་དང་། རེག་བྱའི་ཡོན་ཏན་ཏེ། འདོད་པའི་ཡོན་ཏན་ལྔའི་ལོངས་སྤྱོད་སྤེལ་བའི་རྒྱུ་ཡང་ཡིན་ལ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་འཕྱར་བའི་གཞི་དང་། གཙུག་ལག་རྣམ་པ་གཉིས་ཀྱི་དོན་གསལ་བའི་མེ་ལོང་དང་། རྒྱལ་ཁམས་གཞན་ལ་སྐྱེས་བསྐུར་བའི་ཕོ་ཉ་ཡང་ཡིན་པས་ན། དེང་ནས་བརྩམས་ཏེ་ཡི་གེ་ཁྱབ་བརྡལ་དུ་སྤེལ་བར་ཕྱག་རྒྱས་གདབ་པར་བྱའོ། ཐོན་མིའི་ཞལ་གསུང་དེ་ནི་དབྱིན་ཇི་དུང་གི་སྒྲ་དབྱངས་ལྟར་གྲགས་པའི་མོད་ལ། རྒྱལ་པོ་ཆེན་པོ་དེ་ཡང་རིན་ཆེན་གསེར་ཁྲི་ལས་ཡར་བཞེངས་པ་དང་། ཞལ་རས་15འི་དུང་ཟླ་ལྟ་བུ་དེ་ལ་འཛུམ་དཀར་བདུད་རྩིའི་འོད་ཕྲེང་སྤྲོ་བཞིན། སྐུ་མདུན་གྱི་ཙན་དན་དམར་བོའི་ཅོག་ཙེའི་སྟེང་གི་གླེགས་བམ་དེ་དག་ཕྱག་ལ་བསྣམས་ཏེ་དབུ་ལ་ལན་གསུམ་བཞག་རྗེས། དབུ་ནང་དུ་ལན་གཅིག་ལྡེམ་པ་དེ་ནི། སྤུར་རྒྱལ་གྱི་མངའ་རིས་སུ་གཏོགས་པ་རྣམས་ལ་ཡི་གེ་ཁྱབ་བརྡལ་དུ་གཏོང་བའི་བཀའ་རྒྱ་བསྒྲགས་རྒྱུའི་གཡར་དམ་བཅས་པ་ཡིན་པ་རྟོགས་ནུས། སྐབས་དེར་ཕྱག་མཛོད་པ་དག་གིས་བཙན་པོའི་བང་མཛོད་ནས་བོད་ཡུལ་གྱི་རིན་པོ་ཆེའི་བྱེ་བྲག་ནོར་བུ་དང་། པདྨ་རཱ་ག་དང་། ཝེ་སེར་དང་། བཻ་ཌཱུརྱ་དང་། དུང་དང་ཁྲ་བོ་གཟི་དང་མཁའ་ལྡིང་སྙིང་དང་། གཞན་ཡང་དངུལ་དཀར་དང་ཁྱུང་དང་། རྡོ་སྙིང་པོ་སོགས་བླངས་ཏེ་ཐོན་མིའི་སྐུ་མདུན་དུ་སྤུངས་ཚེ། བཙན་པོ་ན་རེ། ཀ་ཕྲེང་30་གསལ་བར་བགྱིས་པ་ལ། དབྱངས་ཡིག་བཞི་ཡིས་བརྒྱན་པའི་ཡི་གེ་འདི། རིན་ཆེན་འཕྱང་འཕྲུལ་རིན་དུ་ས་གཞིའི་ལྟོ། ནོར་བུའི་གསུང་གིས་གང་ཡང་ཁུག་གསུམ་གྱི། ཅེས་བསྔགས་བརྗོད་མཛད་པ་དང་། དེ་ནས་བཟུང་བོད་འབངས་རྣམས་ཀྱིས་འཛམ་བུའི་གླིང་ན་རིན་པོ་ཆེའི་བྱེ་བྲག་མང་བོ་ཞིག་ཡོད་ཀྱང་། རིན་པོ་ཆེ་དེ་དག་ལས་ཀྱང་རིན་ཐང་ཆེ་བ་ནི་ཡི་གེ་ཡིན་པ་རྟོགས་པར་གྱུར་ཏོ། ཡང་བཙན་པོ་ན་རེ། སློབ་དཔོན་ལགས། ཡི་གེའི་བསྟན་བཅོས་འདི་དག་གི་ཁྲོད་ནས་འཛམ་བུ་གླིང་གི་རིན་པོ་ཆེ་གཞན་དག་གི་ནོར་བདུན་གྱི་འཆིང་བུ་དང་། རིན་ཆེན་བདུན་གྱི་ར་ཀན་ཡིན་ན། ཁྱེད་ཀྱིས་བོད་རྣམས་མི་ཚེ་དོན་ལྡན་དུ་བྱ་བའི་ཕྱིར། ཡི་གེའི་བསྟན་བཅོས་འདི་དག་གི་གནས་ལ་ཇི་ལྟར་འཇུག་ཚུལ་གསུང་བར་འཚལ་ལོ། ཞེས་གསོལ་སྐབས། ཐོན་མིས་རྒྱལ་པོའི་བཀའ་དང་དུ་བླངས་ཏེ་གསུངས་པ། རྒྱལ་པོ་ཆེན་པོ་ལགས། གང་ཞིག་ཡི་གེ་ལ་འཇུག་འདོད་པ་རྣམས་ཀྱིས་སྐད་ཡིག་གི་ཆོས་ཉིད་ལ་འཇུག་པ་ལས་ཀྱི། སློབ་དཔོན་དང་གང་ཟག་ལ་ནི་མ་ཡིན་ནོ། དེ་བས་ན་རང་རེའི་གངས་ཅན་གྱི་སྐྱེ་བོ་རྣམས་ནི་འབྲས་བུ་ཆེན་པོའི་དོན་དུ་གཉེར་འདོད་ཚེ། བསླབ་པར་བྱ་བའི་རིམ་པ་ནི་འདི་ཡིན་ཏེ། དུས་དང་པོར་གསལ་བྱེད་ཀྱི་ཡི་གེ་རེ་རེའི་གདངས་ཀྱི་ང་རོ་རྣམས་ལ་རང་རང་གི་སྐྱེ་གནས་ལས་ཇི་ལྟར་འབྱུང་བ་ལྟར། སྒྲ་སྨིན་ལྷག་དང་བྲལ་བར་སྦྱོང་བར་བྱའོ། དེ་ལྟར་སྦྱངས་པ་ན། དེ་ནས་སྔོན་འཇུག་དང་མིང་གཞི་དང་། རྗེས་འཇུག་གསུམ་སྦྱར་ཏེ། ཚེག་ཁྱིམ་གྱི་ཡི་གེ་རྣམས་སྦྲེལ་བའི་སྒྲའི་རྣམ་པ་མ་ཉམས་པར་བཀླག་པར་བྱའོ། དེ་ལྟར་ཡི་གེ་རེ་རེ་བ་དང་། སྔོན་རྗེས་མིང་གཞི་སྦྱར་བའི་ཀློག་ཚུལ་དེ་ཡང་ཀློག་གི་སྒྲ་འབྱོར་ཞིང་མ་ཉམས་པའི་ཆེད་དུ་བསླབ་པ་ཡིན་ནོ། དེ་ལྟར་ཀློག་དག་ཅིང་ལེགས་པར་འགྱུར་བ་ན། རྗེས་སུ་འཇུག་པའི་ཡི་གེ་གང་གིས་གཞི་གང་ལ་ཚུལ་ཇི་ལྟར་དགོས་པ་ཅིའི་ཕྱིར་འཇུག་པ་བཞིའི་སྦྱོར་བ་ལ་བསླབ་ཅིང་། དེ་ནས་སློབ་དཔོན་ལས་རིག་པའི་གནས་ལ་ཉན་པ་དང་རང་ཉིད་ཀྱི་དོན་བསམ་པ་དང་གཞན་ལ་བསྟན་པའི་ཆེད་དུ་སྦྱོང་བར་བྱའོ། དེ་ལྟར་གནས་སྐབས་ཀྱི་དགེ་བ་ཀློག་པ་དང་ཉན་བསམ་པ་སོགས་ལ་མཁས་པ་དང་། དེའི་ཆེད་དུ་ཡི་གེའི་སྐྱེ་གནས་ནས་བཟུང་། རྗེས་སུ་འཇུག་པའི་འཇུག་ཚུལ་བཞི་ལ་སྦྱོང་བའི་ཐབས་སམ་རྒྱུ་ཡི་ལན་དེ་དག་གི་མཐུ་ལ་བརྟེན་ནས། འབྲས་བུ་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་གཏན་ལ་འབེབས་པ་དེ་སྦྱོང་བར་བྱའོ། གོ་རིམ་འདི་དག་ལ་བརྟེན་ན། གང་ཟག་གཅིག་བསླབ་བྱའི་གནས་ལ་འབད་པ་ཆེན་པོས་འཇུག་པ་ནི་ལྟ་ཅི་སྨོས་ཏེ། བརྟུན་པ་ཆུང་ངུས་ཞུགས་པར་གྱུར་ན་ཡང་དེའི་ཟབ་པ་དང་གསལ་བ་དང་། མྱུར་བའི་ཤེས་རབ་ནི་མྱུར་དུ་གྲོལ་བས་ན། དང་པོར་བསླབ་པའི་རིམ་པ་དེ་དག་གི་གཞིར་གྱུར་པའི་གཞུང་དེ་ཉིད་ལ་བསླབ་པར་བྱ་ཞིང་། དེ་དོན་ཁོང་དུ་ཆུད་པ་ན། བརྡ་སྤྲོད་པའི་གཞུང་གཞན་སྒྲ་པ་ཎི་བ་དང་ཀ་ལ་བ་དང་ཙནྡྲ་བ་དང་དབྱངས་ཅན་མ་ལ་སོགས་པ་ལ་ཡང་ཉན་ཅིང་དེ་དོན་རྟོགས་པར་བྱས་ཏེ། རང་ཉིད་ཐེག་པ་གང་ཞིག་ལ་དད་ཅིང་མོས་པའི་བསླབ་བྱའི་གནས་དེ་ད་གཟོད་སློབ་དཔོན་མཁས་པའི་ངག་ལས་ཉན་དགོས་པ་ཡིན་ནོ། གསུང་སྙན་དེ་ཁ་བ་ཅན་ལ་ལྷང་ལྷང་དུ་ཁྱབ་པ་དང་། ཁ་བའི་ལྕགས་རི་ལས་བརྒལ་ཏེ་མཐའ་བཞིའི་རྒྱལ་ཁམས་རྣམས་སུ་ཡང་ཁྱབ་པ་ན། ཁ་བ་ཅན་གྱི་སྙན་པའི་གྲགས་པ་ནི་དགུན་ཟླ་གསུམ་གྱི་ཁ་བ་དཀར་པོ་ལྟར། འཛམ་བུའི་ས་གཞི་རི་བོའི་སྟེང་དུ་ཁྱབ་པར་གྱུར་པ་དང་། དེ་ནས་བཟུང་བོད་ཡུལ་ཁ་བ་ཅན་གྱི་ཞིང་ཁམས་ཞེས་པ། རི་མཐོ་ཞིང་ས་གཙང་བ། ཁམས་བསིལ་ཞིང་ཕྱོགས་བཞི་རབ་དཀར་གངས་རི་ར་བས་བསྐོར་བ། ངོ་མཚར་ཞིང་རྨད་དུ་བྱུང་བ། ཕན་བདེའི་འབྱུང་གནས་ཆུ་བོ་རྣམ་པ་བཞི་སྟེ། རྟ་མཆོག་ཁ་འབབ་དང་། གླང་པོ་ཁ་འབབ་དང་། སེང་གེའི་ཁ་འབབ་དང་། རྨ་བྱ་ཁ་འབབ་བཅས་ལྷུང་ལྷུང་དལ་གྱིས་འབབ་པའི་ཡུལ། ཙན་དན་དང་། ཤིག་པ། གསོམ་དཀར་དང་། གཞན་ཡང་རྩི་ཤིང་ནགས་རྫབ་འཁྲིགས་ཤིང་། གྲོ་དང་ནས་དང་སྲན་མ་དང་། བྲེ་བོ་དང་། ཡུངས་ཀར་སོགས་འབྲུ་རིགས་སྣ་ལྔའི་མགོ་ལྕོག་ལྡེམ་པའི་གནས་དེ་ན། སེང་གེ་དང་གླང་ཆེན་དང་འབྲུག་དང་དྲི་ཟ་དང་། ཀ་ལ་པིང་ཀ་དང་ཚངས་པ་དང་། ཤང་ཤང་ཏེའི་དབྱངས་ལྟ་བུའི་གསུང་གིས་མི་ལ་ཡི་གེ་བསླབ་པའི་བཀའ་རྒྱ་ཞིག་གྲོལ་བཞིན་པ་ནི། རྒྱལ་པོ་སྲོང་བཙན་སྒམ་པོས་རང་གི་མངའ་རིས་ལ་བསྒྲགས་པའི་བཀའ་གསུང་ཡིན་ལ། དུས་དེར་ཁ་བ་ཅན་ལ་བཟང་ལ་བྱ་དགའ། ངན་ལ་ཆད་པ། མཐོ་བ་ཁྲིམས་ཀྱིས་གནོན་པ། དམའ་བ་ཐབས་ཀྱིས་སྐྱོང་བ། སྐུ་གསུང་སྡེ་བཞིར་སྤྱོད་པ། ཕུ་ཆུ་རྫིང་དུ་བསྐྱལ་བ། མདའ་ཆུ་གཡུར་དུ་དྲངས་པ། བྲེ་སྲང་གཏན་ལ་ཕབ་ཅིང་ཞིང་ལ་ལྷུ་རུ་སྤྱོད་པ། རྟ་ལ་གདོང་སུ་བཀྲུ་ཞིང་ལེགས་པའི་དཔེ་འཛུགས་པའི་སྲོལ་བཟང་བོ་ཞིག་ཀྱང་དར་བར་གྱུར་ཏོ། ཐོན་མིས་རྒྱ་གར་གྱི་སྒྲའི་བསྟན་བཅོས་བརྒྱད་དང་གྲངས་ངེས་པའི་སྒོ་ནས་ཡི་གེའི་བསྟན་བཅོས་བརྒྱད་མཛད་པ་དང་། རྒྱལ་པོ་འཁོར་དང་བཅས་པར་ཡི་གེའི་གནས་ལ་ཇི་ལྟར་འཇུག་ཚུལ་དང་། དེའི་དགེ་བ་ལ་སོགས་པ་གསུངས་ཤིང་། རྒྱལ་པོས་བོད་ཁམས་སྤྱི་ལ་ཡི་གེ་སློབ་པའི་ཕྱག་རྒྱས་བཏབ་པའི་སྐབས་ཏེ་བདུན་པའོ།